ཨོ་བཀྲ་ཤིས་བདེ་ལེགས། ཡོ་རོབ་རྒྱལ་ཁབ་འདྲ་མིན་ན་གནས་བཞུགས་རྒྱ་ཆེའི་བོད་རིགས་སྤུན་ཟླ་རྒན་དར་གཞོན་གསུམ་ཚང་མ་ལ་གུས་པ་ཡོ་རོབ་སྤྱི་འཐུས་ནས་ཐུབ་བསྟན་རྒྱ་མཚོ་ངོས་ནས་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་སོང་། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཕྱི་ལོ་2021གི་སྲིད་སྤྱི་འོས་བསྡུའི་སྐབས་སུ། ཨ་ནི་སོ་སོ་ཡིན་ན་བོད་མི་བསྟན་སྲིད་ལ་ཞབས་འདེགས་ཞུ་ཡ་ཆེད་དུ་སྤྱི་འཐུས་ལངས་པ་རེད། ཡོ་རོབ་རྒྱལ་ཁབ་འདྲ་མིན་ནང་བཞུགས་པའི་མི་མང་ངོས་ནས་མང་མོས་ཐོག་ནས་ང་ལ་ཡིད་རྟོན་གྱིས་ཡིད་ཆེས་ཀྱིས་རྒྱབ་སྐྱོར་བྱས་ཀྱང་ང་སྤྱི་འཐུས་ཐོབ་རེད། འདས་པའི་ལོ་ལྔ་ད་ཚང་ལ་ཡོད་རེད། དེ་རིང་ལ་ང་རང་ངོས་ནས་ད་དངོས་གནས་དྲང་གནས་ཁ་དན་ཚིག་ལ་གནས་པའི་ཐབས་ཤེས་འཐེན་བྱས་གང་ལྟར་མི་མང་གི་དྲུང་ནས་ཇི་ལྟར་ཁས་བླངས་པ་ལྟར་ནི་གྲོས་ཚོགས་ཚོགས་ཐེངས་གཅིག་ཀྱང་མ་ཆད་པར་ནི་བཞུགས་སྒར་རྡ་རམ་ས་ལ་ལོ་གཉིས་ལ་ཉུང་མཐར་ཚོགས་འདུ་གཉིས་ཀ་བཅར། ཉི་མ་གཅིག་ཀྱང་དགོངས་པ་ཞུ་མེད་པའི་ཐོག་ནས་ཚོགས་འདུ་བཅར། ལས་དོན་སྒང་ལ་མཉམ་ཞུགས་བྱས། ཁྲིམས་སྒྲིག་གཞི་བཟོ་ཡ། རྩ་ཁྲིམས་བསྐྱར་བཅོས་བཟོ་ཡ་ལ་སོགས་པ་ལས་དོན་ཧུར་ཐག་པ་དེ་བྱས་ཡོད། མ་ཚད་འདས་པའི་ལོ་ལྔ་རིང་ལ་ཡོ་རོབ་ནང་ན་བོད་རིགས་ཚོགས་པ་དང་དོན་གཅོད་ཚོའི་ཐུན་མོང་གི་ངོས་ནས་ཡོ་རོབ་སྤྱི་འཐུས་གཉིས་ཀ་མཉམ་བྱས་ང་ཚོས་གཞི་རྒྱ་ཆེ་བའི་ལས་འགུལ་ཁག་གཉིས་སྤེལ་ཡོད་རེད། མ་ཚད་2023གི་ལོ་ཨ་ནི་གུས་པ་ཆར་དུས་སྐབས་སུ་དབྱར་ཁ་སྤྱི་ཟླ་6པའི་ཚེས་15ནས་ཕར་ཕྱིན་བྱས། ཟླ་བ་གསུམ་གྱི་རིང་ལ་གྲོས་ཚོགས་ཀྱི་གཏན་འབེབས་ཡོད་རྒྱུ་གི་ནི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཟེར་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ལ་བསྡད་བྱས། བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་དོན་སྒང་ལ་ལོ་ཟླ་བ་གསུམ་ལྷག་འདུག་སེ་དུས་ཚོད་བཏང་བ་ཡིན། དེ་ནས་ད་ལྟ་བཙན་བྱོལ་གྱི་གྲོས་ཚོགས་ཀྱི་ལོ་རྒྱུས་ནང་ཕྱི་རྒྱལ་ནས་འོས་འདེམས་བྱུང་བའི་སྤྱི་འཐུས་ཁྲོད་ནས་བྱུང་མ་མྱོང་བའི་ཨ་ནི་ཟླ་བ་མང་པོ་རིང་ལ་ཚོགས་ཆུང་ལ་ལས་དོན་བྱས་ཏེ་རྡ་རམ་ས་ཆ་ཆ་ཅིག་ནི་ཐེངས་དང་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ངས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ང་ཚོས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དེ་བཅའ་ཁྲིམས་ཀྱི་དབང་སྒྱུར་བྱས་པའི་དམངས་གཙོའི་སྒྲིག་འཛུགས་གསར་བ་ཆེན་པོ་ཅིག་རེད། དམངས་གཙོའི་སྒྲིག་འཛུགས་དེ་ཡང་ད་ང་རང་ཚོ་མི་རབས་གོང་མ་ཚོ་རྫོགས་ལ་ཉེ་བའི་མི་རབས་གསར་བ་ཚོ་འདུག་སེ་ཡར་འཁྱོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་མི་རབས་འདི་མི་རབས་རྒན་པ་དང་མི་རབས་གཞོན་སྐྱེས་བར་གྱི་ནི་ཟམ་པ་ལྟ་བུ་ཡིན་དུས་ཙམ་པ་ལ། སྔ་མ་བོད་རང་དབང་རང་བཙན་ཡོད་པའི་སྐབས་ཀྱི་མི་རབས་གོང་མ་རྣམ་པ་ཚོ་ད་རྫོགས་ལ་ཉེ་བའི་སྐབས་དུ་ང་ཚོ་ངོས་ནས་ནི་སྤྱི་པའི་ལས་དོན་འདི་སྒང་ལ་ནི་ཆར་པ་ཆུ་གྲོགས་བྱས་བྱས་ནི་ང་ཚོ་ལས་ཀ་བྱས་ཏེ་དོན་དག་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་འདྲ་སོང་ཙང་ང་ལ་རྒྱབ་སྐྱོར་བྱེད་མཁན་ཡོ་རོབ་ནང་ནས་ཨ་ནི་རྩ་བའི་ང་ལ་སྒེར་གྱི་ངོ་ཤེས་པ་དང་། དེ་འདྲའི་ཅིག་གི་ཞེན་ཁོག་ཙམ་མ་ཡིན་པའི་དངོས་གནས་དྲང་གནས་བོད་སྤྱི་པའི་ལས་དོན་སྒང་ལ་ཕན་ས་རེད། འཇོན་ས་རེད། ད་དུང་མུ་མཐུད་ཀྱི་ལས་ཀ་བྱས་ན་ཡོང་ས་རེད་བསམ་མཁན་དེ་འདྲ་ཡིན་ན་ང་ལ་རྒྱབ་སྐྱོར་གྱི་འོས་ཤོག་འཕང་རོགས་གྱིས། ངའི་ངོས་ནས་ལྷག་བསམ་རྣམ་དག་ཨ་ནི་མངོན་ལྐོག་རྒྱབ་མདུན་མེད་པ་དེ་ཧུར་ཐག་པ་ཐག་བྱེད་ཀྱི་ཡིན། དེ་ངས་ཁས་ལེན་བྱེད་ཐུབ་ས་རེད། ཨ་ནི་ང་ལ་འོས་ཤོག་མི་འཕེན་མཁན་དང་ཡང་དགག་པ་རྒྱག་མཁན་འོས་འཕེན་མི་མང་ན་དེ་འདྲ་ཡོང་སྲིད་གི་རེད། ཡོང་ཆོག་གི་རེད། དེ་འདྲ་རིགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ངོས་ནས་ཚིག་རྩུབ་ར་ཨ་ནི་རྣམ་འགྱུར་དང་ཨ་ནི་འོས་མི་གཞན་པ་ཡོ་རོབ་སྤྱི་འཐུས་བཞེངས་མཁན་ཡིན་ན་རེད། སྲིད་སྐྱོང་བཞེངས་མཁན་ཡིན་ན་རེད། འོས་མི་གཞན་པ་ལ་དམངས་གཙོའི་ཁེ་དབང་ལོངས་སྤྱོད་བྱེད་དུས་ཙམ་པ་ལ་སྣང་ཆུང་དང་དམའ་འབེབས་གསར་བ་ཨ་ནི་ཚིག་རྩུབ་པའི་རིགས། རྣམ་པ་ཅི་རིགས་རྩ་བ་ཉིད་ནས་སྤང་རོགས་གྱིས། གང་ཡིན་ཟེར་ན་ང་ཚོ་དམངས་གཙོ་འཕེལ་རིམ་ནང་ལ་ལྟ་བ་དང་བསམ་ཚུལ་གཤིས་ཀ་འདྲ་མི་འདྲ་ཡོང་དགོས་ཀྱི་ཡོད་རེད། ཚང་མ་བསམ་བློ་བཏང་ས་ཚང་མ་དམིགས་བསལ་དུ་བོད་སྤྱི་པའི་བོད་མི་ས་ཡ་བདུན་བརྒྱད་ག་ཚོད་ཡིན་ན་བསྟན་སྲིད་ཀྱི་བདེ་ཐབས་ཐོག་ལ་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད་དུས་ཙམ་པ་ལ་ཚང་མ་རྩ་བ་མ་བོར་བའི་ཐོག་ནས་ནི་ང་ཚོ་ཕན་ཚུན་གུས་ཞབས་ཡོད་པའི་བརྩི་བཀུར་ཡོད་པའི་ཐོག་ནས་བརྩེ་བ་ཡོད་པའི་ཐོག་ནས་བསམ་ཚུལ་མི་མཐུན་པ་དེ་གང་ཟག་མི་མཐུན་པའི་དང་སྤྱི་ཚོགས་མི་མཐུན་པའི་རྒྱུར་མི་འགྲོ་བའི་ང་རང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་གྱི་གོང་བུ་གཅིག་གྱུར་གྱི་མཐུན་པའི་རྐྱེན་ལ་འགྲོ་བའི་ཆེད་ཐོག་ནས་རྣམ་པ་ཚོ་གི་གཙོ་བོ་འོས་འཕེན་ས་གི་མི་དེ་གི་སྤྱི་པའི་ལས་དོན་བྱེད་ཡག་གི་མཚན་ཉིད་ཚང་གི་འདུག་བ། འཇོན་ཐང་འདུག་བ། ལྷག་བསམ་འདུག་བ། དུས་ཚོད་བཏང་ཐུབ་གི་འདུག་བ། ཚང་མ་མང་པོ་ཅིག་ལ་གཟིགས་ནས་འོས་འཕེན་རོགས་གྱིས། མཐའ་མ་ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་གང་མགྱོགས་སུ་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཅས་ཏེ་ནི་ངས་ད་ལོ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་སྐབས་སུ་འོས་མི་ལངས་རྒྱུ་གི་གསལ་བསྒྲགས་ཡིན།